བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་6པའི་ཚེས་པ་16དང་། ཕྱི་ལོ་2016ལོའི་ཟླ་བ་8པའི་ཚེས་པ་19གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ནང་གི་མཛད་འཕྲིན་ཁག་ཅིག་གི་སྐོར་དང་། སྤྱི་འཐུས་ཚོགས་གཞོན་མཆོག་འཛམ་གླིང་རཀ་ཤ་བན་དྷན་གྱི་དུས་སྟོན་སྲུང་བརྩི་མཛད་སྒོར་ཕེབས་བཞུགས། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཚོགས་མིས་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་གནང་བ་སོགས། གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ང་ཚོའི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་ཚོས་ནང་ཆོས་ཀྱི་ངོ་བོ་དང་། ཁྱད་པར་དེ་ཤེས་དགོས་རྒྱུ་གལ་ཆེན་པོ་ཡིན་ཞེས། ཁ་སང་གཟའ་ཕུར་བུའི་ཉིན་མོར་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ཉིན་གྲངས་བཞིའི་ཆོས་འབྲེལ་དབུ་འཛུགས་སྐབས་བཀའ་སྩལ་འདུག་དེ་ཡང་སྔ་དྲོ་ཆུ་ཚོད་8དང་ཕྱེད་ཀའི་ཐོག་༸གོང་ས་མཆོག་ལ་དྭགས་ཞི་བའི་ཚལ་གྱི་གསུང་རའི་ནང་ཞབས་སོར་འཁོད་སྐབས། དད་ལྡན་མང་ཚོགས་སྟོང་ཚོ་ཁ་ཤས་ཤིག་གིས་ལག་ཏུ་དཀར་གཙང་མཇལ་དར་ཐོགས་ཏེ། དགའ་དད་སྤྲོ་གསུམ་ངང་ཕེབས་བསུ་ཞུས་པ་དང་། བཞུགས་ཁྲི་རིན་པོ་ཆེ་ཞབས་སོར་འཁོད་མཚམས་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོས་མཎྜལ་རྟེན་གསུམ་འདེགས་འབུལ་དང་། ལ་དྭགས་ཨ་མ་ཚོགས་པ་དང་ལ་དྭགས་གཞོན་ནུ་ཚོགས་པ་ལ་སོགས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་ཚོར་མཇལ་ཁ་བསྩལ་འདུག་དེ་རྗེས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་ཁྲིག་རྩེ་མཁན་རིན་པོ་ཆེ་དང་བ་ཀུ་ལ་མཆོག་སྤྲུལ་རིན་པོ་ཆེ། དགོན་སྡེ་ཁག་གི་མཁན་བླ་སྤྲུལ་རྣམ་པ་དང་ས་གནས་ཀྱི་དཔོན་རིགས་ཁག་ཅིག་དེ་བཞིན་གྲྭ་བཙུན་སྔགས་གསུམ་གྱི་སྡེ། སློབ་ཕྲུག་དང་སེར་སྐྱ་མང་ཚོགས་ཁྱོན་མི་གྲངས་10000ལྷག་བཅར་ཡོད་པ་རྣམས་ནས་རྒྱུན་ཆགས་གསུམ་པ་གསུང་འདོན་གནང་གྲུབ་མཚམས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་ཚོས། ཆོས་ཀྱི་ངོ་བོ་དང་ཁྱད་པར་དེ་ཤེས་དགོས་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་སྩལ་བ་དང་སྦྲགས། དུས་རབས་21པའི་ནང་ཆོས་དེ་བཞིན་ལམ་དང་ལུགས་སྲོལ་ལྟ་བུ་ཕྱིན་པ་ཡིན་ན། སངས་རྒྱས་པའི་ཆོས་དེ་དེང་དུས་དང་མཐུན་པ་ཞིག་ཆགས་ཀྱི་མེད་ཅེས་བཀའ་ཕེབས་འདུག་ད་སངས་རྒྱས་པའི་ཆོས་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ཞིག་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཞན་ཆོས་ལ་དད་པ་ཡོད། ཨ་ནི་ཆོས་ཀྱི་སངས་རྒྱས་པའི་ཆོས་ཀྱི་ངོ་བོ་དང་ཁྱད་པར་ག་འདྲ་ག་འདྲ་ཡིན་པ་དེ་མ་ཤེས་ན། ཨ་ནི་དད་པ་དེ་ད་ལམ་དང་ལུགས་སྲོལ་ལྟ་བུ་ཞིག་ཆགས་འགྲོ་གི་ཡོད་རེད། ང་ཚོ་ཕ་མེས་ང་ཚོའི་སྤྱི་ཚོགས་ནང་པ་ཡིན། ནང་པ་ཡིན་ཟེར་ཡ་ཞིག་མ་གཏོགས། ཨ་ནི་ཅིག་སངས་རྒྱས་པའི་ཆོས་ཀྱི་ཁྱད་པར་རོ་ག་འདྲ་ག་འདྲ་ཡོད་པ། སངས་རྒྱས་ཀྱི་ཆོས་ཀྱི་ངོ་བོ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་ཤེས་དགོས་པ་དཔེ་གལ་ཆེན་པོ་རེད། ཁ་སང་གསུང་ཆོས་དབུ་འཛུགས་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱབས་འགྲོ་སེམས་བསྐྱེད་ངོ་སྤྲོད་དང་། ནང་ཆོས་ངོ་སྤྲོད་མཛད་ཡོད་པ་རེད་འདུག་ང་ཚོ་དེ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། ཟློས་གར་བཟོ་འདྲ་འཁྲབ་ཀྱི་ཡོད་མ་རེད། ཡང་ན་ཅིག་ཚོགས་འདུ་བཟོ་འདྲ་ཅིག་བྱེད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཉན་བཤད་བྱེད་པའི་སྐབས་ལ་ཡ་ཆོས་ཟེར་ཡ་དེ་བློ་བཅོས་ཡག་གི་དོན་དག་རེད། བསམ་བློ་བཅོས་ཡག་གི་དོན་དག་ལ། ས་དེ་འདྲ་ཡིན་དུས་ཙང་ནས་ད། ཅེས་ཐོག་མར་ཨ་ནི་ཆོས་ཉན་བཤད་བྱེད་པའི་ཁ་ཐུག་ནས་ཀུན་སློང་རྣམ་པར་དག་པ་ཅིག་གིས། སངས་རྒྱས་དང་ཆོས་དགེ་འདུན་གསུམ་པོ་དེ་ཨ་ནི་ཐར་པ་འདོད་མཁན་གྱི་གང་ཟག་གི་ད་ཨ་ནི་སྐྱབས་གནས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན། སངས་རྒྱས་པའི་ཨ་ནི་སྐྱབས་ཡུལ་གསུམ་བཤད་ནས་སངས་རྒྱས་ཆོས་དགེ་འདུན་བྱས་ནས་སྐྱབས་གནས་གསུམ་བཤད་ཡ་དེ་གི་གཙོ་བོ་གཙོ་བོ་ཆོས་དཀོན་མཆོག་དེ་རེད། ད་ལྟ་ཆོས་དཀོན་མཆོག་ག་རེ་ཟེར་ལབ་ན། སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་ད་ཀུན་འབྱུང་། ད་ཀུན་འབྱུང་ཟེར་ཡ་ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ནས་གསུངས་པའི་ཨ་ནི་སྡུག་བསྔལ་གྱི་རྒྱུ་ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཡོད་བསྡད་པ་དེ་དེ་འདྲའི་གི་ད་ག་ད་སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་ཨ་ནི་ལས་དང་ཉོན་མོངས་མཉམ་པོ་སྐྱེས་པའི་སྒོ་ནས་ཕར་རིམ་པས་རིམ་པས་ཀྱི་ཤུགས་ཆུང་ཤུགས་ཆུང་རུ་ཕྱིན་བྱས་ནམ་ཞིག་ཨ་ནི་གཏན་དུ་ཟད་པ་ཅིག་དེ་འདྲའི་གི་ད་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་ཆོས་དཀོན་མཆོག་རེད། ད་ང་ཚོའི་སྐྱབས་ངོ་མ་དེ་འདིར་ད་ཤེས་སོང་ཨ། སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དེ་ཡི་དེ་གིས་ཅིག་སེམས་ཅན་ལ་ཕན་ན་དགོངས་ནས། ལོ་བརྒྱ་ཕྲག་ནས་བརྒྱ་ཕྲག་གི་རིང་ལ་སེམས་ཅན་ལ་ཕན་ན་དགོངས་ནས་གཞུང་དེ་ཡི་དེ་མཛད་པ་རེད། ཨེ་ད་སློབ་དཔོན་ཀླུ་སྒྲུབ་ལ་ཡང་དད་པ་ཡོད་མཁན་མི་ཞིག་ཡིན་ན་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་དེ་ཡི་དེ་བལྟས་བྱས་ད་བསམ་བཏང་ན་མ་གཏོགས། ཨེ་ནི་ཀླུ་སྒྲུབ་ལྟ་བུ་གར་དགོངས་ཀྱི་རེད། ཨ་ནི་ངས་ཕན་ན་བསམ་བྲིས་པ་ཡིན། ལྟ་མཁན་ནི་ཁྱོན་ནས་མི་འདུག་དགོངས་ན་ཡག་པོ་མེད་པ། དེ་བཞིན་དུ་བཅོམ་ལྡན་འདས་རང་ཉིད་ཆ་བཞག་ནས་ཅིག་མདོ་འདི་ཡིས་དེ་གདུལ་བྱ་ལ་ཕན་ན་དགོངས་ནས་གསུངས་པ་རེད། དེ་ང་ཚོས་མ་བལྟས་ན་དེ་འགྲིག་ཡ་མི་འདུག་བ། ཤེས་སོང་ང་། གསུང་ཆོས་གསོལ་འདེབས་ཞུ་མཁན་ནི་ལ་དྭགས་ནང་པའི་ཚོགས་འདུ་ཞེས་པ་ཡིན་པ་རེད། ཚོགས་པ་དེའི་ཚོགས་གཙོ་གཞོན་པ་སྐུ་ཞབས་པི་ཏི་ཀུན་བཟང་ལགས་ཀྱིས་ཐེངས་འདིའི་གསུང་ཆོས་གོ་སྒྲིག་སོགས་ཀྱི་སྐོར་ལ་ངོ་སྤྲོད་འདི་ལྟར་གནང་འདུག། དེ་ནས་ཨི་བོ་གྲ་སྒྲིག་པོ་དེ་ནས་ལ་དྭགས་ནང་པའི་ཚོགས་འདུ་སི་གྲ་སྒྲིག་ཨི་ཀ་བཅོས་ཏེ་ནོག་ཇུ། དེ་ནས་ཨི་ཀ་ད་ང་ཏང་ཅི་ཚང་མ་ཨི་ཀ་གྲ་སྒྲིག་ཅེས་སི་ང་ཏང་མི་མང་ཀུན་ནི་ཕི་ཡ་ང་ཏང་ཨི་ཀ་བཞུགས་ཤེས་སི་གྲ་སྒྲིག། དེ་ནས་སྐྱེམས་ཆུའི་གྲ་སྒྲིག། དེ་ནས་ཆབ་གསང་ངི་གྲ་སྒྲིག། དེ་ནས་མང་ཇ་འབྲས་སིལ། དེ་ནས་ཨི་ཀ་ཅི་ས་ནར་གུ་ནས་དེ་ནས་གྲ་སྒྲིག་ཚང་མ་ལ་དྭགས་ནང་པའི་ཚོགས་འདུ་སི་མཛད་དེ་ནོག་ཇུ། དེ་ནས་ཨི་ཀ་ངའི་གྲ་སྒྲིག་མ་རྒྱས་པ་བཅོས་ཏེ་ཡོད་ཇུ། ཌིས་ཊིག་ཨེཌ་མི་ནིས་ཊྲེ་ཤན་མཉམ་པོ་བསྟུན་ཏེ། པོ་ལིས་ཌི་པཱརཊ་མེནཊ་མཉམ་པོ་བསྟུན་ཏེ། དེ་ནས་ལ་དྭགས་སི་ཚོགས་པ་མང་པོ་ཞིག་མཉམ་པོ་བསྟུན་ཏེ་དེ་ནས་ཨི་ཀ་ངའི་གྲ་སྒྲིག་ཆ་ཚང་བཅོས་ཏེ་ཡོད། དེ་ནས་ང་ཞ་ཨི་བོའང་རེ་བ་ཡིན་ལེ་ཀི་མི་མང་ཚང་མ་ཨི་ཀ་སྐྱོད་དེ་དེ་ནས་བཀའ་སློབ་ནང་བཀའ་ཆོས་ཚང་མ་ཉན་ཏེ། དེ་ནས་ང་ཏང་ཀ་ཟུག་བཀའ་སློབ་བཀའ་ཆོས་ཤིག་དེ་རིང་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ཨི་ཀ་སལ་ན་དེ་དེ་བའི་ཀ་ལག་ལེན་བཅོས་ཏེ་དེ་ནས་ང་ཏང་ནང་པའི་ཆོས་ཟེར་ན་ཀ་ཟུག་ང་ཏང་ཚིར་ཀ་ཞིག་ཡོད། ད་རིང་ཆོས་འབྲེལ་ཉིན་གཉིས་པར་ཤེས་རབ་སྙིང་པོའི་ལུང་བསྩལ་བ་དང་། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དངོས་སུ་དབུ་འཛུགས་མཛད་ཡོད་པ་རེད་འདུག། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ཆོས་འབྲེལ་དང་ནང་པའི་དགོན་སྡེ་ཁག་དང་ཁ་ཆེའི་ལྷ་ཁང་། སློབ་གྲྭ་སོགས་སུ་ཆིབས་བསྒྱུར་བསྐྱངས་ཏེ་ནང་པ་དང་ཁ་ཆེའི་མི་མང་གང་མང་ཐུག་འཕྲད་ཀྱིས་བླང་དོར་བཀའ་སློབ་སྩལ་བ་སོགས་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་ཡོད་པ་ལྟར། གཟའ་འཁོར་འདིའི་ནང་གཟའ་ལྷག་པའི་ཉིན་མོ་1930ལོར་གསར་འཛུགས་གནང་བའི་གླེ་ཁུལ་གྱི་སློབ་གྲྭ་རྙིང་ཤོས་གྲས་ཤིག་ཡིན་པ་ཨི་སི་ལ་མི་ཡ་པབ་ལིག་སི་ཀུལ་ཟེར་བ་ཞིག་ལ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ༸གོང་ས་མཆོག་གིས་ཁ་ཆེ་སློབ་གྲྭ་དེར་སློབ་ཡོན་གྱི་རོགས་རམ་ཡང་བསྩལ་མྱོང་ཡོད་པ་རེད་འདུག། དེ་བཞིན་ལ་དྭགས་ཆོས་འཛིན་མའི་ཚོགས་པས་གསོལ་འདེབས་ཞུས་པ་བཞིན་ལ་དྭགས་གླེ་གནམ་ཐང་གི་ཉེ་འཁྲིས་ཀ་ར་འོག་མར་ཆགས་པའི་བཙུན་དགོན་ཐུབ་བསྟན་ཆོས་འཁོར་གླིང་དུ་ཆིབས་བསྒྱུར་ཡང་བསྐྱངས་པ་དང་། ཚོགས་པ་འདིའི་ནང་ཆོས་བརྒྱུད་རིས་སུ་མ་ཆད་པའི་བཙུན་དགོན་ཁག་མཉམ་ཞུགས་ཀྱིས་སློབ་གཉེར་གནང་བཞིན་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་མཛད་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་རིང་མིན་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་མཐུན་ཚོགས་དང་པོའི་མཛད་སྒོ་གནང་གཏན་འཁེལ་བའི་སྐོར་ལ་ཡང་བཀའ་སྩལ་ཏེ། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བཙུན་མ་ཚང་མས་གཞུང་ཆེན་ཁག་ལ་སློབ་གཉེར་ཡག་པོ་བྱེད་དགོས་པའི་བཀའ་ཕེབས་ཡོད་པ་རེད། ཡང་དེ་ཉིན་ཆུ་ཤོད་གོང་མར་ཁ་ཆེ་མང་ཚོགས་ཀྱིས་༸གོང་ས་མཆོག་ལ་གུང་ཚིགས་གསོལ་སྟོན་འདེགས་འབུལ་ཡང་ཞུས་ཡོད་པ་རེད། ཆུ་ཤོད་གྲོང་གསེབ་དེའི་ནང་ལ་དྭགས་གླེ་ཁུལ་གྱི་ཁ་ཆེ་མི་འབོར་མང་ཤོས་གནས་སྡོད་བྱེད་ས་ཞིག་ཡིན་འདུག། འདི་གའི་གསར་འགོད་པ་བསྟན་འཛིན་འཆི་མེད་ལགས་ཀྱིས་༸གོང་ས་མཆོག་གིས་ས་གནས་སུ་ད་རེས་བར་མཛད་འཕྲིན་གང་དང་གང་བསྐྱངས་ཡོད་སྐོར་ངོ་སྤྲོད་གནང་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་རུ་སྤྱི་ཟླ་7པའི་ཚེས་པ་25ཉིན་ཞབས་སོར་འཁོད་དེ་ཁུལ་དེའི་ནང་ལ་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དང་ཐོག་གླེ་ཁུལ་གྱི་ནང་པའི་དགོན་པ་དང་ཁ་ཆེའི་ལྷ་ཁང་སོགས་སུ་གནས་གཟིགས་མཛད་པ་དང་། དེ་ནས་བྲག་ཐོག་དང་ཏོག་ས་ཕུད་ཀ་ར་བཅས་གྲོང་གསེབ་ཁག་གི་ནང་ལ་དགོན་པ་དང་སློབ་གཉེར་ཁང་སོགས་དབུ་འབྱེད་དང་། སྟོན་པའི་སྐུ་བརྙན་ལ་རབ་གནས་མཛད་པ་སོགས་དང་། ད་ག་ནང་བཞིན་སློབ་གྲྭ་ཁག་གི་སློབ་ཕྲུག་དང་བཙུན་དགོན་ཁག་ཅིག་གི་བཙུན་མ་ཚོ་ལ་བཀའ་སློབ་སྩལ་ཡོད་པ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་ཀྱི་བོད་རིགས་ཚོ་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་སྩལ་སོང་། མཛད་འཕྲིན་གཙོ་བོ་གཞན་གཅིག་འདི་ད་རིང་ཕྱི་ཟླ་8པའི་ཚེས་པ་18ནས་དབུ་འཛུགས་ཀྱིས་ཚེས་པ་21བར་ཞི་བའི་ཚལ་ཕོ་བྲང་དུ་དད་ལྡན་མང་ཚོགས་ཁྲི་གཅིག་ལྷག་ཙམ་ཞིག་ལ་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་སྩལ་བཞིན་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་རྒྱལ་ས་ལྡི་ལིར་སྲུང་བརྩི་ཞུས་པའི་འཛམ་གླིང་རཀ་ཤ་བན་དྷན་གྱི་དུས་སྟོན་མཛད་སྒོར་སྐུ་མགྲོན་དུ་མགྲོན་འབོད་ལྟར་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། མཛད་སྒོ་འདི་ལྡི་ལི་གསར་པའི་ཏལ་ཀ་ཏོ་ར་སི་ཊེ་ཌི་ཡམ་རྩེད་རའི་ནང་གནང་བ་དང་། ད་རེས་དུས་སྟོན་འདི་ཆེས་ཐོག་མར་གཞི་རྒྱ་ཆེ་བའི་ཐོག་ནས་སྲུང་བརྩི་ཞུས་ཡོད་པ་རེད། ལས་རིམ་འདི་རྐང་ཐུབ་མཁན་འཕགས་བོད་མཛའ་འབྲེལ་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་ཀྱི་ལམ་སྟོན་འོག་གོ་སྒྲིག་གནང་བ་ཡིན་འདུག། མཛད་སྒོར་ཨིན་དྲེཤ་ཀུ་མར་ལགས་ཀྱིས་རཀ་ཤ་བན་དྷན་ཞེས་པ་ནི། འགྲོ་བ་མིའི་དགའ་ཉེ་སྤུན་གྲོགས་ཚོའི་བདེ་སྡུག་ལ་རྒྱབ་སྐྱོར་སྲུང་སྐྱོབ་བྱས་པ་ཙམ་དུ་མིན་པར། རང་བྱུང་ཁམས་ཡང་སྲུང་སྐྱོབ་བྱེད་དགོས་པའི་དུས་སྟོན་ཞིག་ཀྱང་ཡིན་ཅེས་གསུངས་ཡོད་པ་རེད། དུས་སྟོན་ཐོག་རྒྱ་གར་དབུས་གཞུང་གི་ཡུལ་སྐོར་དང་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤ་ཤར་མ་མཆོག་གིས་དབུས། ཆབ་སྲིད་དང་ཆོས་ཕྱོགས་ཀྱི་དབུ་ཁྲིད་ཁག་ཅིག་གཞུང་ཚབ་པ། དེ་བཞིན་རྒྱ་གར་ནང་རྟེན་གཞི་བྱས་པའི་རྒྱལ་ཁབ་འདྲ་མིན་གྱི་ཆེས་མཐོའི་མི་སྣ་སོགས་མཉམ་ཞུགས་གནང་ཡོད་པ་རེད་འདུག། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་ཀྱང་ཆོས་ཕྱོགས་ཀྱི་དུས་སྟོན་འདི་མིང་སྲིང་ནང་ཁུལ་ཙམ་དུ་མ་ཟད་པའི་རྒྱ་ཆེ་ས་ནས་ཁོར་ཡུག་དང་རྒྱལ་ཁབ་རིག་གཞུང་ཕྱུག་པོ་འདི་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་ཡང་འབུལ་དགོས་པའི་དུས་སྟོན་ཞིག་ལ་སྲུང་བརྩི་བྱེད་དགོས་ཞེས་གསུངས་འདུག། དུས་སྟོན་ཐོག་འཕགས་བོད་འབྲེལ་མཐུད་ལས་ཁུངས་དང་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་དང་འབྲེལ་བའི་ཡིག་ཆ་བགོ་འགྲེམས་ཞུས་པ་དང་། ལྡི་ལི་བསམ་ཡས་གླིང་ས་གནས་བུད་མེད་ཚོགས་པས་གཞས་སྣ་འཁྲབ་སྟོན་གཟིགས་འབུལ་སོགས་གནང་འདུག། ཉེ་ལམ་བོད་ཀྱི་ཆ་འཕྲིན་གསར་ཁང་གི་འགན་འཛིན་ཡེ་ཤེས་ཆོས་བཟང་ལགས་ཀྱི་སྣེ་ཤན་འོག་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱི་ཨེ་ཤི་ཡའི་འགན་འཛིན་སྐུ་ཞབས་བེན་ཇ་མིན་ཨིས་མེལ་དང་ཁོང་གི་ཕྱག་རོགས་སྐུ་ཞབས་མཱ་ཊིལ་ཏོར་ནིའོ་ལགས་རྣམ་གཉིས་སྤྱི་འཐུས་ལྷན་ཚོགས་སུ་ཕེབས་ནས། དཔལ་ལྡན་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་གཙོ་བོ་ཁོང་རྣམ་པ་གཉིས་ཀྱིས་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱི་ངོ་བོ་དང་ལས་འགུལ་གནང་ཕྱོགས་སོགས་ངོ་སྤྲོད་དང་། དེ་བཞིན་བོད་ཀྱི་གནད་དོན་དང་འབྲེལ་བདེན་པའི་གནས་ཚུལ་ཁྱབ་སྤེལ་བྱས་ཡོད་པ་སོགས་ངོ་སྤྲོད་ཞུས་པ་དང་། ཚོགས་གཞོན་མཆོག་ནས་ཁོང་གཉིས་ལ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་ཞུས་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ནས་རྒྱ་གར་རང་བཙན་ཐོབ་སྟེ་མི་ལོ་70་འཁོར་བའི་ཉིན་མོ་དང་འབྲེལ་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་གནང་ཡོད་པ་རེད། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུས། ཕྱག་སྦྲེལ་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་འཕར་ཡན་གྱི་སྲི་ཞུ་བ་རྣམ་པ་ལྷན་འཛོམས་ཐོག་བཀའ་ཤག་ཏུ་ལོ་ལྟར་བཞིན་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། བཀའ་ཤག་ཏུ་མཛད་སྒོ་གྲུབ་པའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་ནས། རྡ་ས་སྐོར་སྲུང་ཉེན་རྟོག་པའི་རྩེད་ཐང་དུ་ས་གནས་གཞུང་གིས་གོ་སྒྲིག་ཞུས་པའི་མཛད་སྒོར་ལྷན་ཞུགས་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་སུ། བུད་མེད་ཀྱི་རང་འཚོ་རུ་ཁག་འམ་བུད་མེད་གཅིག་ཕན་གཅིག་གྲོགས་རུ་ཁག་ཞེས་པའི་ལས་གཞི་ཞིག་གསར་འཛུགས་གནང་འདུག། ལས་གཞི་འདིའི་སྐོར་བདུན་ཕྲག་སྔ་མའི་གཟའ་མཇུག་ཏུ་ཉིན་གྲངས་གསུམ་གྱི་རིང་ལ་གཞིས་ཆགས་སུ་ཟབ་སྦྱོང་གནང་བ་དང་། ཉིན་མཐའ་མར་ལྷ་མོ་སྤྱི་ཕན་གཅིག་ཕན་གཅིག་གྲོགས་ཟེར་བ་ཞིག་དང་། སྒྲོལ་མ་གཅིག་སྒྲིལ་གཅིག་ཕན་གཅིག་གྲོགས་ཞེས་བུད་མེད་རུ་ཁག་གཉིས་གསར་འཛུགས་གནང་ཡོད་པ་རེད། རུ་ཁག་དེ་གཉིས་ལ་ས་བོན་མ་དངུལ་ཧིན་སྒོར་100000་རེ་གནང་རྒྱུ་དང་། མ་འོངས་ལས་རིམ་འདྲ་མིན་ཐོག་ནས་རུ་ཁག་སོ་སོས་ཡོང་འབབ་བཟོ་ཐབས་གནང་སྟེ། ཚོགས་མིར་དཀའ་ངལ་འཕྲད་སྐབས་སྤྱི་པའི་དངུལ་ནས་བུན་གཡར་གཏོང་ཆོག་གི་ཡོད་པ་རེད་འདུག། གཅིག་ཕན་གཅིག་གྲོགས་ཀྱི་ལས་གཞི་འདི་འབྱུང་འགྱུར་བཙན་བྱོལ་བོད་མིའི་གཞིས་ཆགས་གཞན་ཁག་ལ་ཡང་འགོ་འཛུགས་གནང་འཆར་ཡོད་པ་རེད་འདུག། སྤྱིར་མོན་གྷོ་གཞིས་ཆགས་སུ་ཞིང་པར་ཕན་པའི་གཅིག་ཕན་གཅིག་གྲོགས་ཀྱི་ལས་གཞི་དེ་དེ་སྔ་ནས་ཡོད་མུས་ཡིན་འདུག། ཉེ་ལམ་གཟའ་མིག་དམར་ཉིན་བཙན་བྱོལ་བོད་མིའི་ཤེས་ཡོན་ལམ་ལུགས་ཐོག་ཉམས་ཞིབ་གནང་བའི་དབྱིན་སྐད་ཐོག་གི་དཔེ་དེབ། High Hopes རེ་བ་ཆེན་པོ་ཞེས་པ་ཞིག་དབུ་འབྱེད་གནང་བ་དང་། དེབ་དེ་རྡ་ས་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡ་ནས་ཡིན་པ་དེབ་ཀྱི་རྩོམ་སྒྲིག་པ་སྐུ་ཞབས་ཀྲོ་ནི་ལན་ཏོན་གྱིས་འདས་པའི་ལོ་ངོ་10་ལྷག་གི་རིང་། བཙན་བྱོལ་བོད་མིའི་ཤེས་ཡོན་ལམ་ལུགས་ཐོག་མར་འགོ་འཛུགས་སྐབས་ཀྱི་གནས་སྟངས་ལ་ཉམས་ཞིབ་དང་། ཤེས་ཡོན་དང་འབྲེལ་བའི་སློབ་གྲྭའི་དགེ་རྒན་དང་ཤེས་རིག་ལས་བྱེད་མང་པོར་བཅར་འདྲི་དང་། ཤེས་ཡོན་སློབ་གསོའི་ཐད་ལ་ཉམས་ཞིབ་གནང་བ་དང་། ལྷག་པར་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ནས་གྲུབ་འབྲས་གང་ཐོན་པ་དང་མ་འོངས་གནས་སྟངས་ག་འདྲ་ཆགས་སྲིད་མིན་ཐད་ལ་ཉམས་ཞིབ་གནང་བ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་དབུས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་གི་མཐུན་འགྱུར་འོག་གཞི་རིམ་བར་མའི་དགེ་རྒན་རྣམས་ལ་དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཕྱི་ཚེས་17་བར་བདུན་ཕྲག་གཉིས་ལྷག་གི་ཟབ་སྦྱོང་འདི་བཞིན་རྒྱལ་ས་ལྡི་ལིར་གནང་བ་དང་། ལས་རིམ་འདིའི་ནང་རྒྱ་གར་དང་བལ་ཡུལ་གཉིས་ནས་སྤྱི་ཚོགས་ཚན་རིག་དགེ་རྒན་25་དང་ཚན་རིག་དགེ་རྒན་21་མཉམ་ཞུགས་གནང་ཡོད་པ་རེད་འདུག། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཟབ་སྦྱོང་གནང་སར་ཆེད་ཕེབས་ཀྱིས་ལས་རིམ་ལ་གཟིགས་ཞིབ་གནང་ཡོད་པ་རེད། ཡང་ཉེ་ལམ་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས་སིམ་ལ་ས་གནས་འཐུས་ཚོགས་སྐབས་བརྒྱད་པའི་འདེམས་ཐོན་འཐུས་མི་རྣམས་ཀྱིས་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ས་འཐུས་དམ་འབུལ་གྱི་བྱེད་སྒོ་དང་སྟབས་བསྟུན་སིམ་ལ་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ངོ་སྤྲོད་དང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་གཏུག་བཤེར་བྱ་རིམ་དང་། ཁྲིམས་ཁོངས་ཁྱབ་ཚད་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་འདུག། མཚམས་འདི་ནས་གཟའ་འཁོར་གཅིག་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་6་པའི་ཚེས་17་དང་སྤྱི་ཟླ་8་པའི་ཚེས་20་རེས་གཟའ་སྤེན་པ། རིམ་གྲོ་ཟླ་སྐར་མེ་འབྲུག་འབྱུང་འཕྲོད་ས་ཉི། འབྱུང་འཕྲོད་བཟང་པོ་ཡོད་པས་གཡང་སྒྲུབ་དང་གཡང་འགུགས་བྱེད་པ། གཡང་ཁ་བསྡམ་པ། ནོར་ལྷ་གསོལ་འོས་སོགས་བློ་འདོན་གནང་བ། རི་མགོ་རླུང་རྟའི་དར་ལྕོག་འཛུགས་པ། ཚེ་སྒྲུབ་བྱེད་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པའི་རྨང་གཞི་འདིང་བ། ཁང་པ་གསར་པར་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། ས་ཁང་སོགས་ཚུར་ཉོ་བ་དང་རྒྱུ་ནོར་ཚུར་ལེན་པ། ཡུལ་དང་ཁང་པའི་མིང་འདོགས་པ་བཅས་ལ་བཟང་པོ་ཡོད། ཡིན་ན་ཡང་ཉིན་གུང་ཆུ་ཚོད་12་དང་སྐར་མ་15འི་རྗེས་སུ་ཉི་ནག་གི་འགོ་ཚུགས་པས་གོང་གི་ལས་དོན་རྣམས་གནང་རྒྱུ་མེད། ལྷག་པར་དུ་ཡང་བག་མེད་རྣམས་ཀྱིས་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་པ། ངན་པས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། བོད་ནང་བྱ་སྐད་ཆག་ཆར་པ་ཅུང་ཁ་བྲིས། ཐུགས་རྗེ་ཆེ། བོད་ཟླ་6་པའི་ཚེས་18་དང་སྤྱི་ཟླ་8་པའི་ཚེས་21་རེས་གཟའ་ཉི་མ། རིམ་གྲོ་ཟླ་སྐར་ཁྲུམས་སྟོད། འབྱུང་འཕྲོད་མེ་ཉི། སྔ་དྲོ་ཆུ་ཚོད་9་པ་བར་ཉི་ནག་གི་དུས་ཚོད་ཡིན་པས་གལ་ཆེའི་ལས་དོན་རིགས་གནང་རྒྱུ་མེད། སྔ་དྲོ་ཆུ་ཚོད་9་པའི་རྗེས་སུ་ཉི་ནག་གི་དུས་ཚོད་རྫོགས་ཚར་བས། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཕོ་བྲང་བཞེངས་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་སྤོ་བ་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་དུར་གྱི་ནང་གོས་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་གཏོང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། ཕུང་པོ་དུར་ཁྲོད་དུ་བཏང་བ་ཡིན་ན་གནམ་སྒོ་ར་ནས་མི་ཤི་རྐྱེན་ཆག་རྒྱུན་མི་ཆད་པ་ཡོང་བའི་ཉེས་པ་ཡོང་གི་ཡོད་པས་མཁྱེན་པ་གནང་དགོས། ཐུགས་རྗེ་ཆེ། བོད་ཟླ་དྲུག་པའི་ཚེས་19དང་སྤྱི་ཟླ་བརྒྱད་པའི་ཚེས་22རེས་གཟའ་ཟླ་བ་རིམ་གྲོ་ཟླ་སྐར་འཁྲུག་མེད་འབྱུང་འཕྲོད་ཆུ་ཉེ་ཚེས་ཆ་བཟང་བའི་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། དཔེར་ན་ལྷ་ཁང་གི་རྨང་གཞི་འདིང་བ་དང་རྟེན་གསར་དུ་བཞེངས་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། ཁང་པའི་རྨང་གཞི་འདིང་བ། ཁང་པ་སྤོ་བ། སྨན་སྦྱོར་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། གཡང་འགུགས་བྱེད་པ། རྒྱན་གོས་གསར་དུ་བསྡུ་བ། འཁོར་གཡོག་གསར་དུ་བསྟེན་པ་སོགས་ལ་བཟང་བ་ཡོད། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་ཚོང་ལས་ཀྱི་རིགས་གསར་དུ་འགོ་འཛུགས་བྱེད་པར་བཟང་པོ་ཡོད། ཡིན་ན་ཡང་གཤིན་གྱི་གནམ་སྒོས་གཤིན་པོའི་ཆེད་དགེ་ལེགས་དང་གཏོར་མ་གནང་རྒྱུ་མེད། ཐུགས་རྗེ་ཆེ།